བཀྲ་ཤིས་བདེ་ལེགས། ང་བསྟན་འཛིན་རྣམ་རྒྱལ་ཡིན། ཀ་བ་ཀུ་ཤུ་ཞལ་ཟས་ཚང་། ཀ་བ་ཀུ་བ་ཀ་རྐྱང་ཡིན། ཀུ་བ་ཀོ་ཚང་ཀོ་མཛོད་ཚང་། ས་ཚ་ཀུ་བ་ས་ཀོ་ཡིན། རྒྱལ་བའི་སྐུ་ནི་ས་ཀོ་ལ། རྐུན་མ་ཚང་ནི་ར་རྐུན་ཡིན། ཀུ་ཅོ་བྱེད་པ་ཀུ་རྐྱང་ལ། ཀུ་རྐྱང་ལྐུགས་པ་ཚང་ནི་ལག་ལྐུགས་ཡིན། བཀྲ་ཤིས་ཐང་ནི་བ་ཏ་ལ། མགོ་བོའི་སྐྲ་ནི་ས་སྐྲ་ཡིན། དུས་ལ་སྔ་བ་ས་སྔ་ལ། ཐུགས་ལ་སྔ་བ་མ་སྔ་ཡིན། དུང་ལ་སྔ་བ་ར་རྔ་ལ། ཐང་གི་རྔ་ནི་ལ་རྔ་ཡིན། གོར་མོའི་སྔགས་པ་མ་སྔགས་པ། སྔགས་ལྡན་པ་དང་སྔགས་པ་རྣམས། གསང་སྔགས་ཡིན་པས་ཤེས་པར་བྱེད། གོར་མོའི་དུང་ནི་ད་དུང་ལ། སྤྱང་གྲུང་འཛོམས་པ་ག་དུང་ཡིན། དུང་དུ་ཟེར་བ་མ་ཟེར་ལ། བུ་ལོན་ཟེར་བ་ཧ་ཟེར་ཡིན། དུ་ཡི་དོ་ནི་ག་དོ་ལ། མེ་དང་ཉི་མ་ད་དོ་ཡིན། ཤིང་གི་མཁྱེན་པ་ཧ་མཁྱེན་ལ། མཁས་པའི་དབང་པོ་མཁས་གྲུབ་རྣམས། ཐུགས་རྗེ་གནང་གི་ནོ།